ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཡུ་ཁུ་རེན་ནང་ལོགས་ལ་ད་ཁོ་རང་ཚོ་གི་སྲིད་གཞུང་འཕོ་འགྱུར་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་གནས་ཚུལ་དེ་ད་སྔོན་མ་ནས་ཐོན་པ་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་སྲིད་གཞུང་འཕོ་འགྱུར་གི་ཁྲོད་ནས་ཨ་ནི་མི་སྣ་གལ་ཆེན་དེ་འདྲ་ཅིག་ཁོ་རང་ཚོ་གི་ད་ལས་དོན་གལ་ཆེན་དེ་འདྲ་ཅིག་གི་ཐོག་ལ་བསྐོ་བཞག་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་3ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ད་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གི་ད་སྲིད་གཞུང་དེ་འཕོ་འགྱུར་ཆེན་པོ་ཅིག་གཏོང་རྒྱུ་གི་འགོ་ཚུགས་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་འདྲ་ཡིན་ན་དུས་ཡུན་གང་འཚམ་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ལྟའི་སྐབས་སུ་ལ་ཡིན་ན་ཁོ་རང་ཚོ་གི་སྲིད་བློན་དེ་འཕོ་འགྱུར་བཏང་ཟིན་པ་རེད། བདེ་སྲུང་བློན་ཆེན་དེ་འཕོ་འགྱུར་བཏང་ཟིན་པ་རེད། དེ་བཞིན་གྱི་ཡུ་ཁུ་རེན་གྱི་དམག་དཔུང་སྤྱི་ཡོངས་ཀྱི་དམག་དཔོན་ཆེན་པོ་ཟེར་ཡ་གྱུར་པ། Chief in Command ལབ་ཡ་འདི་ཡི་འཕོ་འགྱུར་བཏང་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཚོ་ནང་ལོགས་ནས་ཡུ་ཁུ་རེན་ནང་ལོགས་ལ་ད་དམིགས་བསལ་གྱི་ཟིང་ཆ་གཅིག་དེ་ཅི་རེད་ཟེར་ཙམ་པ། ངོ་རྒོལ་ལས་འགུལ་སྤེལ་བསྡད་ཡ་དེ་སྲིད་གཞུང་ལ། དེ་ནས་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་དེ་འཕོ་འགྱུར་གཏོང་རྒྱུ་དེ་འགྲིག་གི་མེད་པ་དེ། ངེས་པར་དུ་བདེ་སྲུང་བློན་ཆེན་རང་ལ་ཡར་བསྐོ་བཞག་བྱེད་དགོས་རྒྱུ་གི་ད་དེ་ཡུ་ཁུ་རེན་ནང་ལོགས་ལ་མི་མང་མང་པོ་གི་ངོ་རྒོལ་ལས་འགུལ་ཆེན་པོ་སྲིད་གཞུང་ལ་སྤེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ཁོ་གི་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཡུ་ཁུ་རེན་གི་ལྷག་པར་དུ་གོ་མཚོན་གི་སྟོབས་ཤུགས་དེ་ཚོ་ཡིན་ན་སྔར་དང་མ་འདྲ་བ་གི་དམིགས་བསལ་གི་ད་ཅི་ཟེར་དགོས་རེད་གོ་ཅིག་རྒྱལ་ཁ་ཆེན་པོ་ཡོང་ཐུབ་ཡོད་པ་མ་ཟད་པའི་གི་མཚོན་ཆ་འདི་ཚོ་གི་ར་ཤི་ཡ་གི་ད་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་དྲག་རྒོལ་ཚབས་ཆེན་བྱས་ནས། དེ་སྔོན་བྱུང་མ་མྱོང་བ་གི་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་ལ་དོ་ཕོག་དང་ཤུགས་རྐྱེན་དྲག་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་མི་མང་ངོ་རྒོལ་བྱེད་མཁན་དེ་ཚོ་གི་ཡིན་ན། ཨ་ནི་ད་ལྟ་བར་དུ་ལ་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་ནང་ལོགས་ནས་ཨ་ནི་ཁོ་ལས་ལྷག་ཙམ་ཅིག་བྱུང་མྱོང་མེད་པ། མ་འོངས་པ་ལ་ཡིན་ན་ཡོང་རྒྱུ་མེད་པ་དེ། ཁོ་གི་ད་ལྟ་ལས་འགན་འཁུར་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཨ་ནི་ཅིག་དགེ་མཚན་ཆེ་ཚུལ། ད་ཁོ་རང་གི་ལས་ཀ་ལ་དཔག་པའི་གི་དཔེ་མི་སྲིད་གི་ད་ཅིག་དགེ་མཚན་ཆེ་ཚུལ་དེ་འདྲ་ཅིག་ཡིན་དུས་ཁོ་འཕོ་འགྱུར་གཏོང་རྒྱུ་དེ་རྩ་བ་ཉིད་ནས་མི་འགྲིག་ཚུལ། ཡར་བསྐོ་བཞག་བྱེད་དགོས་ཟེར། ད་དེ་ད་ལྟ་ཡིན་ན་དཀའ་ངལ་དེ་སེལ་ཐུབ་མེད་པ་ངོ་རྒོལ་ལས་འགུལ་སྤེལ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ཁོ་རང་ཚོ་གི་སྲིད་གཞུང་གི་འཕོ་འགྱུར་གཏོང་ཡག་གི་ཆེད་དུ་ཨ་ནི་མི་སྣ་གལ་ཆེན་དེ་འདྲ་མང་པོ་ཅིག་འཕོ་འགྱུར་གཏོང་བ་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དེ་འདྲ་གི་ཁྲོད་ནས་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་མི་སྣ་གལ་ཆེན་ཅིག་ཡར་བསྐོ་བཞག་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་བསྐོ་བཞག་བྱེད་རྒྱུ་དང་མར་གནས་དབྱུང་གཏོང་རྒྱུ་དེ་ཚོ་ཡིན་ན་ད་གཙོ་བོ་དེ་ཡུ་ཁུ་རེན་གྱི་སྲིད་གཞུང་དེ་སྔར་ལས་སྲ་བརྟན་ཡོང་རྒྱུ་དང་གཅིག་གཉིས་པ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ངེས་གཏན་མེད་པའི་གི་དམག་འཁྲུག་མུ་མཐུད་ནས་འགྲོ་ངེས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། དེ་འདྲ་གི་ཁྲོད་ནས་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་སྔར་ལྷག་ཨ་ནི་ཅིག་དམག་གི་ཐོབ་རྒྱུ་ཡིན་ན་རེད། ཕར་དྲག་རྒོལ་བྱེད་རྒྱུ་ཡིན་ན་རེད། ད་གང་ལྟར་དེ་ཚོ་གི་བརྒྱུད་རིམ་དེ་ཡིན་ན་སྔར་དང་མ་འདྲ་བ་གི་སྟོབས་ཤུགས་དང་ཨ་ནི་ཅི་ཟེར་དགོས་རེད་གོ་ཅིག་ད་ནུས་པ་དེ་གོང་མཐོར་གཏོང་ཡག་ཆེད་དུ་གཙོ་བོ་དེ་ལ་དམིགས་ནས་ཨ་ནི་སྲིད་གཞུང་འཕོ་འགྱུར་གཏོང་བའི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ད་རེས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་བསྐོ་བཞག་བྱས་པའི་གི་མི་འདི་འདྲ་ཡིན་ན་ད་ཅི་ཟེར་དགོས་རེད་གོ་ཅིག་ཡུ་ཁུ་རེན་གི་ཕྱི་འབྲེལ་གི་གསང་བའི་གི་ད་གནད་དོན་དང་འབྲེལ་བའི་གི་དོན་ལས་ཀ་བྱེད་ས་ཟེར་ན་འགྲིག་གི་མེད་འགྲོ། བོད་སྐད་ནང་ལོགས་ད་དབྱིན་ཇིའི་ནང་ལོགས་ལབ་པ་ཡིན་ན། Foreign Intelligence Service ལབ་ནས་དེ་འདྲ་ཅིག་ལབ་འདུག་བ། ད་དེའི་གི་ཨ་ནི་འགན་འཁུར་མཁན་དེ་འདྲ་ཅིག་མི་གསར་པ་ཅིག་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལབ་དུས་ཙམ་པ་ད་དེ་ཐད་ཀར་ད་རེས་ཀྱི་དམག་འཁྲུག་འདི་ཚོ་དང་འབྲེལ་བའི་གི་གསང་བའི་གི་གནད་དོན་དང་འབྲེལ་ད་དྲག་རྒོལ་དེ་ཚོ་མང་ཆེ་བ་ཡིན་ན་གསང་བའི་གི་གནད་དོན་བརྒྱུད་ནས་དྲག་རྒོལ་བྱེད་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་འདྲའི་གི་ཧ་ཅང་གི་གལ་ཆེ་བའི་གི་ལས་གནས་དེ་འདྲ་ཅིག་ད་སེམས་ཀྱི་ལམ་མེད་ཅིག་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་མི་དེ་བསྐོ་བཞག་བྱས་པ་མ་ཟད་པའི་གི་མི་དེ་གི་ད་དེ་རིང་དངོས་སུ་ཨ་ནི་ལས་འགན་དེ་འཁུར་ཡག་འགོ་བཙུགས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་མི་དེ་སུ་རེད་ཟེར་ཙམ་པ་མི་དེ་གི་མིང་ལ་ར་སི་ཊེམ་ཨུ་མེ་རོབ་ལབ་ནས་འདིར་གྱི་ལབ་འདུག་ལོ་44ཡིན་པ་བྱས། དེ་ནས་ཁོང་འདྲ་ཡིན་ན་ད་ཕྱི་ལོ་2023ནས་25བར་དུ་ཨ་ནི་ཡུ་ཁུ་རེན་གྱི་བདེ་སྲུང་གི་བློན་ཆེན་བྱས་པ། ད་དེ་སྐབས་དེ་ལ་ཨ་ནི་ཁོ་རང་ལ་ད་ཅི་ཟེར་དགོས་གོ་ཅི། དམིགས་བསལ་གྱི་ད་གནད་དོན་འདྲ་ཅིག་ཡུ་ཁུ་རེན་ནང་བྱུང་བསྡད་པའི་དེ་འདྲ་གི་གནས་ཚུལ་རེད། ག་རེ་རེད་ཟེར་དུས་ཙམ་པ་ད་སྐབས་དེ་དུས་ཡུ་ཁུ་རེན་ནང་ལོགས་ལ་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་གནད་དོན་མང་པོ་ཞིག་བྱུང་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་སྐབས་སུ་ལ་ད་ཁོ་རང་བདེ་སྲུང་བློན་ཆེན་ཡིན་པ་བྱས། དེའི་གི་རྗེས་ལ་ད་ཁོ་རང་2025་གི་ད་ལོ་དེ་ནང་ལོགས་ལ་ཁོ་རང་བདེ་སྲུང་བློན་ཆེན་ནས་མར་ད་རྩ་དགོངས་ཞུ་དགོས་པའི་གི་གནས་ཚུལ་འདྲ་ཅིག་ཐུག་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ལེ་རེད། ག་རེ་རེད་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གི་ཡུ་ཁུ་རེན་ནང་ལོགས་ལ་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་གནས་ཚུལ་མང་པོ་བྱུང་ནས། དེ་ནས་ཁོ་ལ་ད་དེ་འདྲ་གི་འབྲེལ་ཚུལ་གི་ཞིབ་འཇུག་དང་འབྲེལ་ཚུལ་གི་གནད་དོན་དེ་འདྲ་གི་འོག་ནས་ད་གང་ལྟར་ཁོ་རྩ་དགོངས་ཞུ་དགོས་ཐུག་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་གི་འོག་ནས་ཨ་ནི་ཁོ་རང་དེ་གི་རྗེས་ལ་ད་ཡུ་ཁུ་རེན་གི་2025་ད་ག་རང་ལ་ནང་ལོགས་ལ་ཁོ་གི་ལས་འགན་གཞན་པ་འཁུར་རྒྱུ་དེ་འདྲ་ཡིན་ན། ད་ཡུ་ཁུ་རེན་གི་རྒྱལ་ཡོངས་ཀྱི་བདེ་སྲུང་གི་དྲུང་ཆེ་དང་དེ་བཞིན་གྱི་བདེ་སྲུང་ཁོ་རང་ཚོ་གི་ད་ལྷན་ཁང་གི་དྲུང་ཆེ་འདི་འདྲ་གི་ལས་འགན་འཁུར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་མི་འདི་འདྲ་ཡིན་ན་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ཆེས་ཐག་ཉེ་ཤོས་ཀྱི་དམིགས་བསལ་གྱི་མི་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལ་ད་གཞན་པ་གཅིག་ག་རེ་རེད་ཟེར་ཙམ་པ་ཨ་ནི་ཁོ་འདྲ་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ཨ་ནི་ཐེངས་མ་འགའ་ད་དམག་འཁྲུག་མཇུག་སྒྲིལ་གྱི་འབྲེལ་འདྲིས་གྲོས་མོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་ཚོ་གྲོས་མོལ་འགའ་བྱས་ཡོད་མེད་ལ་མ་ལྟོས་པ་མཐའ་མའི་གི་མཇུག་འབྲས་དེ་འདྲ་ཡིན་ན་ད་གང་ཡང་ཅིག་ཡག་པོ་ཡོང་ཐུབ་ཡོད་མ་རེད། ད་དཔེ་འདྲ་ཆ་བཞག་ན་དམག་བཙོན་པ་དམག་མི་དེ་ཚོ་ཕར་ཚུར་བརྗེ་ཡ་ཙམ་འདྲ་རེད་མ་གཏོགས་པའི་གི་དེ་ནས་དོན་དངོས་ཐོག་ལས་ཁོ་གཉིས་བར་དམག་འཁྲུག་མཇུག་སྒྲིལ་གྱི་དེ་འདྲའི་དམིགས་ཡུལ་ངོ་མ་དང་རྩ་དོན་ངོ་མ་དེ་འདྲའི་ཨ་ནི་གྲོས་མོལ་བྱེད་རྒྱུ་ཁྲོད་ནས་གང་ཡང་བྱུང་མ་ཐུབ་པའི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་གྲོས་མོལ་དེ་ཚོ་ནང་ལོགས་ནས་སྣ་ཁྲིད་མཁན་འདྲ་ཡིན་ན་གཙོ་བོ་ད་ལྟ་གི་མི་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་འོ་ན་འདི་འདྲ་གི་སྲིད་གཞུང་འཕོ་འགྱུར་གཏོང་དུས་དེ་གི་དགོས་པ་རྒྱུ་མཚན་གཙོ་བོ་ད་རེས་མི་འདི་བསྐོ་བཞག་བྱེད་རྒྱུ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད། ད་ལྟ་རྒྱུ་མཚན་དང་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་གཞུང་འཕོ་འགྱུར་གཏོང་ཡ་དེ་གཙོ་བོ་ད་དེའི་ནུས་སྟོབས་དེ་ཇེ་ཆེར་འགྲོ་ཡ་གི་དམིགས་གནད་དེ་ཡིན་པ་ཤེས་ནི་རེད་བ། དེ་ཡིན་ཙམ་པ་ད་རྒྱུ་མཚན་དང་པོ་དེ་མི་འདི་འདྲ་ཡིན་ན་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ད་བློས་གཏད་ཆོག་ས་དང་དེ་བཞིན་གྱི་ཐག་ཉེ་བའི་གི་མི་གཅིག་ཡིན་པ་མ་ཟད་པའི་གི་ལས་འགན་འདི་ད་ཁོ་རང་ལ་ཆ་མཚོན་པ་ཡིན་ན། ཆི་ཟེར་དགོས་རེད་ཅིག་ཧ་ཅང་གི་འོས་ཤིང་འཚམ་པའི་གི་དེ་འདྲ་གི་ཡིན་ཚུལ་རྒྱུ་མཚན་བཤད་བསྡད་པ་ཅིག་རེད་དེ་ཤག་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད། དེ་འདྲ་གི་སྲིད་གཞུང་འཕོ་འགྱུར་གཏོང་དགོས་ཡིན་ན་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་བདེ་སྲུང་དེ་ཚོ་དཔེ་མི་སྲིད་གི་ད་ཡར་རྒྱས་གཏོང་དགོས་ཡོད་རེད་བ། ད་རྒྱལ་ཁབ་ནང་ལོགས་ལ་གནད་དོན་ངན་པ་མི་ཡོང་ཡ་དང་ལྷག་པར་དུ་རྒྱལ་ཁབ་ཀྱི་གསང་བ་གི་གནད་དོན་དེ་ཚོ་མི་ཤོར་ཡ་དང་། དམག་འཁྲུག་ཛ་དྲག་འདི་འདྲ་གི་ཐོག་ནས་ཡིན་ན་གཙོ་བོ་དེ་རྒྱལ་ནང་གི་བདེ་འཇགས་དེ་གལ་ཆེན་པོ་རེད་འདི་ལ་རེད་བ། རྒྱལ་ཡོངས་ཀྱི་National Security་ལོ་ཡ་འདི་ཡིན་དུས་ཙམ་པ་ད་འདིའི་དམིགས་བསལ་གྱི་ཁོ་རང་ཚོ་གི་ད་ལྟ་གི་ཕྱི་འབྲེལ་གྱི་གསང་བའི་གི་ད་ལྟ་ལས་ཁང་ཅིག་འདུག་བ། ཁོ་བསྐོ་བཞག་བྱེད་ས་གི་ལས་གནས་འདི་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་བསྡད་པའི་དེ་ཡིན་དུས་དེ་ཡག་པོ་ཡོང་ཐབས་ཀྱི་ཆེད་དུ་ད་ད་རེས་ཁོ་བསྐོ་བཞག་བྱས་པའི་གི་དེ་རིགས་ཀྱི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་གཞན་པ་གཅིག་ག་རེ་རེད་ཟེར་ཙམ་པ་ད་དམག་གི་ཐོག་གི་འདི་རིགས་ཀྱི་ཐོག་ནས་ཁོ་རང་ཚོ་གི་སྲིད་གཞུང་འཕོ་འགྱུར་གཙོ་བོ་གཏོང་རྒྱུ་དེ་དམག་འཁྲུག་འདི་གི་ཁྲོད་ནས་ཁོ་རང་ཚོ་གི་སྟོབས་ཤུགས་ཇེ་ཆེ་འོང་རྒྱུ་དེ་འདྲ་བྱས་དུས་སྟོབས་ཤུགས་ཇེ་ཆེ་ཡོང་དགོས་ན་གཙོ་བོ་དེ་དམག་ཐོག་ཏུ་འབྲེལ་བའི་དམག་གི་འཆར་གཞི་དེ་ཚོ་ཡིན་ན་རང་བཞིན་གྱི་ལེགས་པ་ཅིག་བཟོ་ལྟ་དེ་འདྲ་ཅིག་ཡིན་དུས་དེ་འདྲ་ཡོང་ཐབས་ལ་དམིགས་བསལ་གྱི་དམིགས་ནས་དེ་འདྲ་ཅིག་བསྐོས་ཡོད་པའི་གནས་ཚུལ་ཐོན་བསྡད་ཤག་དེ་བཞིན་གྱི་ད་ཁོ་རང་ཚོ་གི་རེ་བ་བཟང་ས་གི་གྲ་སྒྲིག་སྡུག་ས་ནས་བྱས་ཟེར་བ་ནང་བཞིན་གྱི་ཨ་ནི་རེ་བ་དེ་ད་ཁོ་རང་ཚོ་གི་དམག་འཁྲུག་དེ་གང་མགྱོགས་མཇུག་སྒྲིལ་ཡག་གི་ཐོག་ནས་ཡིན་བསྡད་པ་བྱས། དེ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་རེ་བ་བཟང་ས་ནས་རྒྱབ་རྒྱུ་དེ་ཨ་ནི་ཅིག་དམག་འཁྲུག་མུ་མཐུད་ནས་འགྲོ་མ་དགོས་པ་གྲོས་མོལ་གི་ཐོག་ནས་བྱེད་རྒྱུ་ཡིན་པ་ཡིན་ན། ད་ཁོ་འདྲ་ཡིན་ན་སྔོན་མ་གྲོས་མོལ་མང་པོ་བྱས་དང་འགན་ཁུར་མང་པོ་བྱས་ཚར་དུས་དེའི་གི་རང་བཞིན་གྱི་ཉམས་མྱོང་གི་ཆ་ནས་ཡིན་ན་རེད། དེ་ནས་ལྟ་རྒྱ་ཐོས་རྒྱ་གི་ཆ་ནས་ཡིན་ན་རེད། དེ་འདྲ་མང་པོ་ཅིག་ཡོད་ཚར་དུས་ཨ་ནི་ཁོ་དམིགས་བསལ་གྱི་དེ་གི་ཐོག་ལ་འཇོན་ཐང་ཡོད་པའི་གི་གནད་དོན་གྱི་ཐོག་ནས་ཡིན་བསྡད་པ། ད་ངན་པ་དེ་ག་རེ་རེ་བ་སྡུག་ས་ནས་བྱས་བསྡད་པ་དེ་གྲ་སྒྲིག་སྡུག་ས་ནས་བྱས་བསྡད་པ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཁོ་རང་ཚོ་གི་ད་ཅིག་རེ་བ་བཟང་ས་ནས་རྒྱག་རྒྱུ་དེ་གྲོས་མོལ་གྱི་ཐོག་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ཡིན་པ་ཡིན་ན། ད་དེ་ནས་མ་བྱུང་བ་ཡིན་ན་དེ་ནས་ད་ཅིག་གྲ་སྒྲིག་སྡུག་ས་ནས་བྱས་རྒྱུ་དེ་དམག་འཐབ་དེ་མུ་མཐུད་འགྲོ་དགོས་ཡ་ཅིག་ཆགས་འོང་དུས་ད་དེའི་སྲ་བརྟན་ཡོང་རྒྱུ་གི་གཙོ་བོ་ལ་དམིགས་ནས། དེ་གི་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་ད་གནས་གསར་པ་ཞིག་ཡིག་རིགས་འདེམས་བསྡད་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།